ཡ། གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན། ད་དེ་རིང་ང་ཚོ་དེ་ཆུ་བཟོ་ག་སླེབས་ཡིན་པ། ནཱ་ལི་ཆུ་པུ་ར་སྐམ་ཚར་ཤག་རྣམ་པ་ལྷན་རྒྱས་ཚོ་ཀོ་ལི་གྷལ་གཞིས་ཆགས་མི་མང་ཚོ་ནཱ་ལི་གི་ཆུ་པུ་ར་སྐམ་ཚར་འདུག་ད་ང་ཚོ་ཁ་ལག་བཟོ་ཡ་ཡིན་པ། ཆུ་མ་རག་ནས་ཆུ་འཚོལ་བསྡད་ཡོད་ལབ་ནས་ཞུ་ཡ་ཡིན། ཆུ་རག་གི་མི་འདུག་ད། ཟན་གོང་བཏང་དགོས་བསམ་སོང་ད་རེས། རག་གི་མི་འདུག་ད་ཆ་ལ་ཆུ་རག་གི་མི་འདུག་ད། ད་ཆུ་འཚོལ་བར་འགྲོ་བསྡད་ཡོད། ད་བཟོས་ཡོད་ད་བཟོས་ཚར་ཡིན་པ། ཆུ་ད་པུ་ར་བཟོས་ཚར་ཡིན་ད། ཡིན་ན་བས་དེ་ཁ་ལག་བཟོ་ཡི་ཆུ་རག་གི་མི་འདུག་ཡ་ད་སྤེན་པ་ད་ལ་ད་ད། ད་དེ་དེ་འདྲ་རེད། ང་ཚོ་ལུང་པ་སྐམ་པོ་རེད། དེ་རིང་ཆུ་བཟོ་ག་འགྲོ་ཡོང་པ། ད་འགྲོ་དུས་གང་ལ་ང་ཚོ་ཁ་ལག་བཟོས་རེད་ནི། ཁ་ལག་བཟོས་ལ་ད་ཆུ་ཡོད་མ་རེད། ཆུ་མེད་དུས་གང་དེ་ལུང་པ་པུ་ར་སྐམ་པོ་རེད། ཁྱོད་བསྟན་པ་ལུང་པ་ནང་གི། དེ་དེ། ད་ང་ཚོ་ག་གཡོག་པོ་གཉིས་ས་མ་མ་ག་ཆུ་ལེན་ག་འགྲོ་རེད། ཨ་ནི་ཆུ་ལེན་ཚར་ནི་གཞི་ནི་ད་དེ་ལ་ཨ་ནི་ཁ་ལག་བཟོས་རེད་ལ་བ་ར་བ་ཇི། ཁ་ལག་ག་རེ་ད་རེ་ཁ་ལག་ག་རེ། དེ་རིང་ཁ་ལག་ག་དེར་ཟན་གོང་དང་ཅི་ཀན་རེད། འདི་ལ་ཉམས་པ་རེད། ཁ་ལག་ཉག་པ་ཟ་ལེགས་རེད་ལ། ལས་ཀ་ཉག་པ་བྱེད་རོགས། ལས་ཀ་ཉག་པ་བྱེད་ས་ཡིན་ལ། ད་སྤེན་པ་གཏམ་དཔེ་འདྲ་བོ་ཅིག་སྐྱོར་ཡ་མི་འདུག་ངོ་ཡོད་ཁ་ཁྱེད། ད་ཁྱོད་དེ་ད་ཀུན་ཡོད། གྲོགས་པོ་ནི་ཡ་ཁེ་མི་ཁ་སྐམ་པོ་རེད་ད་གྲོགས་པོ། ཡ་ལས་སྐམ་པོ་རེད་དེ། རེད་རེད། མ་ད་ཁྱེད་དེ་ཅིག་ལ་དེ་དེ། ད་ང་ཚོ་དེ་གཞིས་ཆགས་ལ་ཆུ་ཡོད་མ་རེད་དེ། ད་གཞིས་ཆགས་མི་མང་ལ་དེ་མཐོང་གི་འདུག་ཡ་དེ་དེ། ཆུ་དེ་གཞིས་ཆགས་མི་མང་མཐོང་གི་ད་ཆུ་བཏང་ཤོག་ཆུ་བཏང་ཆུ་ག་བ་བཏང་དེ་ལུང་པ་པུ་ར་སྐམ་པོ་རེད། ལུང་པ་པུ་ར་སྐམ་པོ་རེད། ད་ཆུ་ག་བ་བཏང་དགོས་རེད། ཆུ་ག་བ་བཏང་དགོས་རེད། ད་དེ་རིང་ཆུ་བཟོ་ག་འགྲོ་རེད་ང་ཚོ། ཨོ་དེ་ལ་ཡོད་ཉེ། ཆོ་རེད། ད་ཆུ་དེ་བཟོས་ཚར་རོ། ཆུ་བཟོས་ཚར། ད་ཝེ་ཌིང་སྒང་ལ་འགྲོ་དེ་རེད། ད་ཁ་ལག་བཟོ་ཆུ་མེད་རོ། ཁ་ལག་བཟོ་ཆུ་མེད་རེད། ད་རང་མོ་དུ་བཟོས་ཆུ་ཁིལ་རྒྱུ་ཅིག་རག་རོ། རེད། ཨོ་ཡ། དེ་ད་ང་ཚོ་ཟན་གོང་བཟོས་རེད་ད། ཉིན་གུང་གི་ལན་ཆི། ད་ཆུ་དེ། ཆུ་མ། साफ है पानी? बहुत अच्छा है। ಏಯ್, ಸುಳ್ಳು ಹೇಳಬೇಡ ಲೋ, ಚೆನ್ನಾಯ್ತಾ ನೀರು. ಏಯ್, ನಿಜ ಹೇಳ ಲೇ. ಅಯ್ಯೋ. དེ་ད་གཙང་པོ་ཆུ་མི་འདུག་དེ། पूरा सूख गया भाई, पानी पूरा। अभी नाले में पानी नहीं है भाई, देखो भाई। पूरा सूख गया है पानी पूरा। हाँ, अभी སིའུ་ལེ་ཟམ་པ་འགྲམ་དེ་བ་ཆུ་ཞིག་སླེབས་འདུག་དེ་ཕ་ཆུ་ཆུ་ལེན་དེ་བ་ཅིན་སླེབས་ཡོད་ཟེར་ར། ཆུ་ཆུང་ཆུང་ཞིག་རྒྱུག་འདུག अभी इधर तो पानी नहीं है भाई, पूरा सूख गया भाई, देखो। पूरा सूख गया भाई। पानी पूरा सूख गया भाई, देखो। དེ། རྡོ་པུ་ར་ཐོན་དེ་དོ་དེ། ད་ཡོད་མ་རེད་དེ། ཆུ་པུ་ར་སྐམ་ཚར་ཤག་ད་ང་ཚོ་ཊེང་དང་པོ་དང་ཊེང་གཉིས་པ་ལ་ཆུ་ཏིས་ཤིག་ད་ལྟ་ལི་གོ་རོ་འོ་དེ་ག་རེ་ལ་ད་ལྟ་ཡ་ག་ཌེམ་ཡོད་རོ་འོ་དེ་ལི་གོ་ར་མ་ཤི། དེ་ནི་མ་པུ་ར་ཆུ་སྐམ་ཚར་ཤག་དེ་ད་ད། རོ་དེ། पानी पूरा सूख गया भाई, देखो। बहुत मुश्किल है यार, देखो। དེ་ད། ད་ཤིང་ནགས་ཀྱི་འདི་རེད་དེ། སྤེན་པ། གླང་ཆེན་འདུག་གས་གླང་ཆེན། ཡར་འགྲོ་སེ། ལུང་པ་སྐམ་པོ་རེད། སྤྲེའུ་བྲོས་ཚར་ཤག་ད། ད་མི་འདུག་སེམས་ཅན་ཅིག་མི་འདུག་ད་སེམས་ཅན་གཅིག་མི་འདུག་པུ་ར་བྲོས་ཚར་དོ། བྲོས་ཚར་ཤག་སྐམ་པོ་སྐམ་རྐྱང་རེད་ལུང་པ། ཁྱོད་ཆུ་བཏུང་ཡ་མི་འདུག་དྲག་ཤ་མེད་ས་ཡ། ཆུ་བཏུང་ཡ་མི་འདུག་ང་ཚོ་ཆུ་ལེན་ག་ན་ས་ཡོག་འགྲོ་སོང་ད། མེད་མེད་ས་ཡ་མེད་ད་རིང་། མེད་ས་ཡ་མེད་ས་ཡ། དྲག་ཤ་མེད་ས་ཡ་མེད། དྲག་ཤ་མེད་ད་ས་ཡ་ཆུ་དེ་ས། ག་ཚོད་ས་ཡ། གུ་ལི་གཅིག་ས་ཡ་གཉིས་ས་ཡ། གུ་ལི་གཅིག་ས་བར་གཅིག་ས་ཡ། རྟག་པར་ས་བ་རོ། རྟག་པར་ས་བ་ད། ཉམས་པ་རེད། འདི་མ་ས་ན་ཡང་པེར་ལ་ས་ཡོད་རེད། པེར་ལ་ས་ཡོད་རོ། རེད། རེད་རེད། དེ་ད་ཆུ་བ་ཀེ་ཊི་ཆུ་ཧན་གཉིས་རག་སྟེ་ད་དེ་ང་ཚོ་ཟན་གོང་བཟོས་རེད། आज रख मोटा साहब चिकन बनाएगा भाई, देखो। अभी देखो भाई, साफ कर रहे हैं, देखो। अभी इधर रखे मोटा चिकन साथ में बनाएगा, देखो। पानी तो नहीं है अभी, देखो भाई। नाले में पानी बिल्कुल नहीं है अभी भाई, देखो। ये लो भाई, पानी पिएगा तो बस दो हैंग पानी मिला, अभी रखे मोटी बनाना है इसका। ཡ། ད་འདི་ར་གི་རྩམ་པ་བྱས། འདི་སྣུམ་བྱས། འདི་ཇིན་ཇར་གར་ལིག་བྱས། འདི་ཅི་ཀིན་མ་ས་ལ་བྱས། འདི་ཅི་ཀིན་མ་ས་ལ་ཧྥ་རའི་བྱས། འདི་སྣུམ་བྱས། འདི་ཇིན་ཇར་གར་ལིག་ཡང་བསྐྱར་ཅིག་འདི། འདི་ཅི་ཀིན་བྱས། འདི་ཊ་མ་ཊར་བྱས། འདི་སེ་མེ་བྱས། ཨ་ནི་ཨི་རོ་ལི་བྱས། གར་ལིག་བྱས། ཨོ་སུ་པར། ཉོམ་པ་རེད་ལ། འདི अभी देखो, अभी भाई रेडी हो गया भाई, देखो। ಬೆಂಕಿ ಆಗ್ಬಿಡ್ತು ನೋಡಿಲ್ಲಿ. ಅಯ್ಯೋ, ಈಗ ರಾಗಿ ಮುದ್ದೆ ಮಾಡ್ಬೇಕಲ್ಲ. ಅಯ್ಯಪ್ಪ, ಫುಲ್ ರಾಗಿ ಮುದ್ದೆ ཉོམ་པ་འགྲོ་ཟེར་རེད་ད་རེད། དེ་རང་མོ་དེ་སུ་ཡོད་དེ་ཁོ་ཡིན་དེ་དེ། रागी मुद्दे यही नहीं बस। चलो तो रागी मुद्दे बहुत अच्छा बनाते हैं ना तुम, सुपर। हाँ, तुम पहले फाइव स्टार में काम करते हैं ना। हाँ, वही तो हम बोल रहे हैं ना। बाप रे। ཨོ་སྲན་འདུག་གོ་དེ། སྲན་བྱས་བཙོང་བྱས་ཊ་མ་ཊར་བྱས་སྒོག་པ། དོ་དེ། བཙོང་ཐུབ་གོ་དེ། དོ་དེ། མཉམ་པོ་འགྲོ་ཐུབ་གོ་ཁོ། ಈರುಳ್ಳಿ ದಪ್ಪ ದಪ್ಪ ಹಾಕ್ಬಿಡು, ಪರವಾಗಿಲ್ಲ. ಹಾಂ. ཡ་ད་པད་མ་ད་ལ་ད་ད། ད་དེ་དེ་འདྲ་རེད། ང་ཚོ་ལུང་པ་སྐམ་པོ་རེད། དེ་རིང་ཆུ་བཟོ་ག་འགྲོ་ཡོང་པ། ད་འགྲོ་དུས་གང་ལ་ང་ཚོ་ཁ་ལག་བཟོས་རེད། ནི་ཁ་ལག་བཟོས་ལ་ད་ཆུ་ཡོད་མ་རེད། ཆུ་མེད་དུས་གང་དེ་ལུང་པ་པུ་ར་སྐམ་པོ་རེད། ཨ་ཁྱོད་བསྟན་པ་ལུང་པ་ནང་གི། དེ་དེ། ད་ང་ཚོ་ག་གཡོག་པོ་གཉིས་ས་མ་མ་ག་ཆུ་ལེན་ག་འགྲོ་རེད། ཨ་ནི་ཆུ་ལེན་ཙ་ནི་གཞི་ནི་ད་དེ་ལ་ཨ་ནི་ཁ་ལག་བཟོས་རེད་ལ་བར་བ་ཅི། ཁ་ལག་ག་རེ་ད་རེ་ཁ་ལག་ག་རེ། དེ་རིང་ཁ་ལག་ག་དེར་ཟན་གོང་དང་ཅི་ཀན་རེད། འདི་ལ་ཉམ་པ་རེད། ཁ་ལག་ཉག་པ་ཟ་ལེགས་རེད་ལ། ལས་ཀ་ཉག་པ་བྱེད་རོགས། ལས་ཀ་ཉག་པ་བྱེད་ས་ཡིན་ལ། ད་པད་མ་གཏམ་དཔེ་འདྲ་བོ་ཅིག་སྐྱོར་ཡ་མི་འདུག་ངོ་ཡོད་ཁ་ཁྱེད། ད་ཁྱོད་དེ་ད་ཀུན་སྤྱོད། ཨ་གྲོགས་པོ་ནི་ཡ་ཁེ་མི་ཨ་ཁ་སྐམ་པོ་རེད་ད་གྲོགས་པོ། ཡ་ལས་སྐམ་པོ་རེད་དེ། རེད་རེད། མ་ད་ཁྱེད་དེ་ཅིག་ལ་དེ་དེ། ད་ང་ཚོ་དེ་གཞིས་ཆགས་ལ་ཆུ་ཡོད་མ་རེད་དེ། ད་གཞིས་ཆགས་མི་མང་ལ་དེ་མཐོང་གི་འདུག་ཡ་དེ་དེ། ཆུ་དེ་གཞིས་ཆགས་མི་མང་མཐོང་གི་འདུག་ཆུ་བཏང་ཆུ་ཆུ་བཏང་ཆུ་ག་བ་བཏང་དེ་ལུང་པ་པུ་ར་སྐམ་པོ་རེད། ལུང་པ་པུ་ར་སྐམ་པོ་རེད། ཨ་ད་ཆུ་ག་བ་བཏང་དགོས་རེད། ཆུ་ག་བ་བཏང་དགོས་རེད། ད་དེ་རིང་ཆུ་བཟོ་ག་འགྲོ་རེད་ང་ཚོ། ཨོ་དེ་ལ་ཡོད་ཉེ། ཆོ་རེད། ད་ཆུ་དེ་བཟོས་ཚར་རོ། ཆུ་བཟོས་ཚར། ད་ཝེ་ཌིང་སྒང་ལ་འགྲོ་དེ་རེད། ད་ཁ་ལག་བཟོས་ཆུ་མེད་རོ། ཁ་ལག་བཟོས་ཆུ་མེད་རེད། ད་རང་མོ་དུ་བཟོས་ཆུ་ཁིལ་རྒྱུ་ཅིག་རག་རོ། རེད། ཨོ་ཡ། ཉམ། ಎರಡು ಟೊಮೆಟೊ ಸಾಕಲ್ಲ? ಟೊಮೆಟೊ ಸ್ವಲ್ಪ ಚಿಕ್ಕ ಚಿಕ್ಕ ಪೀಸ್ ಮಾಡಿ. ಯಾಕೆ ಹೇಳ್ತೀರಿ? ಇದು ಎರಡು ಟೊಮೆಟೊ ಸಾಕಲ್ವ? ಎರಡು ಟೊಮೆಟೊ ಇಲ್ವಾ? ಈಗ ಸ್ವಲ್ಪ ಚಿಕ್ಕ ಚಿಕ್ಕ ಮಾಡಿ. དེ་ད་དེ་ནི་མེད་ཆུ་ནི་མེད་རོ། ཧེ་ཧེ་ཆུ་དེ་ད་ང་ཚོ་དེ་ད་ཅི་ཀན་ཅི་ཀན་བཀྲུ་ཡས་དེ། ཅི་ཀན་གཙང་མ་ཞིག་ནས་ལས་སུ་བཀྲུས་ན་མ་ཞིག་ད་ཡོད་མ་རེད་དེ། ཉོམ་པ་རེད། ད་ཅི་ཀན་ནི་འདྲ་བཀྲུས་ཟ་ཡ་ད་ད་རེད། ಸರಿ ಆಯ್ತು. क्या बोला? ಬೆಂಕಿ ಬರ್ತಾರೆ ಈಗ ಜೀಪ್ಲಿ. ಸೆಟ್ ಮಾಡಬೇಡಿ. ಯಾವಾಗ ಬರ್ತದೆ ಈಗ? ಸ್ವಲ್ಪ ಹೊತ್ತು ಬರ್ತಾರೆ ರೇಂಜರು. ಸೌಂಡ್ ಮಾಡ್ಕೋಬೇಡಿ. ಹಾಂ ಹಾಂ. ಹೀಗೆ ಬರ್ತಾರೆ ಹೇಳ್ತಾರಾ ರೇಂಜರ್? ಅಯ್ಯೋ, ಯಾಕೆ ಬರ್ತಾರೆ ಇಲ್ಲಿಗೆ? ಏನು ಕೆಲಸ ಇದೆ? ಅವ್ರು ಹಿಂಗೆ ರೌಂಡ್ ಹಾಕೊಂಡು ಹೋಗ್ತಾರೆ ಮೈಸೂರು. ರೌಂಡ್ ಹೋಗ್ರಾ? ಅಯ್ಯೋ ಅಯ್ಯೋ. ད་སྣུམ་གྱི་ལུག་སབ་ཇི་བཟོས་དང་ཚོ། पहले सब्जी बनाएगा། ད་ད་རིང་ང་ཚོ་མིས་ཅིག་གར་བྱས་ལ་ཚ་མིས་བྱས་ཤིག་ད་ཚ་ལེན་ག་བཏང་བ་མ་རྒྱ་ག་དེ། ད་སབ་ཇི་ད་ཚ་བརྒྱད་བླུགས་རོགས་ཟེར། ངོ་ན་ཡང་ཚ་གཉིས་བླུགས་རོགས་དེ་སི། ད་སྣུམ་ཁོལ་སོང་། ད་བཙོང་བྱེད་བཙོང་བྱེད་སྒོག་པ་བྱེད་སེ་བན་བྱེད། འདི་ད་ཉོམ་པ་རེད། ཉོམ་པ་རེད། पार्टी है पार्टी आज जंगल में। ཡ་ཊ་མ་ཊར། གར་ལིག་དེ་ན། ಎರಡು ಪ್ಯಾಕೆಟ್ ಹಾಕ್ಬಿಡ್ಲಾ ಗಾರ್ಲಿಕ್? ಯಾಕೆ? ಜಾಸ್ತಿ ಇಲ್ವಾ? ད་བླུག་ལ་བླུག་པེ་ཀེཊ་གཉིས་ཇིན་ཇར། གཅིག་འགྲིག་རེད་ཡ། གཉིས་བླུག་ང་ཅི་ད་ཁ་པེ་ཙ་བླུག་ཤེས། འགྲོ་ལ་འགྲོ། ಇದೇನು? ಯಾವ್ದು ಮಸಾಲ? ಚಿಕನ್ ಮಸಾಲೆ. ಚಿಕನ್ ಮಸಾಲ. ಚಿಕನ್ ಮಸಾಲ. ಕಟ್ ಮಾಡಿ. ಏಯ್, ನಮ್ಮ ಕಾಯಿಗೆ ಹಾಕ್ಬೇಡಲ್ಲ. ಇದು ಚಿಕನ್ ಮಸಾಲ ಹಾಕ್ಬಿಡು. ಚಿಕನ್ ಮಸಾಲ. ಹಾಗೆ ಚಿಕನ್, ಚಿಕನ್. अभी इसके अंदर हो गया भाई पूरा आइटम। རག་མི་འདུག་དེ་ཁ་ལག་ཟ་དུས་ད་ད་ལྟ་ཚྭ་ཉོ་ག་འགྲོ་སོང་། ཚྭ་མི་འདུག་ད་དེ་ཀོག་ཀོག་ལྔ་ཆུ་ལྔ་འདི་རེད་ད། ཡ་དེ་ད་ཚྭ་ཉོས་སླེབས་ཚར་དེ་ཁོ། ཡ་ད་ང་ཚོ་ར་གི་རྩམ་པ་བླུགས་ད་དེ། अभी मुद्दा बना रहा है भाई, देखो भाई, सुपर। ཡ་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 ཡ། ད་དེ་ད་སྙོམས་པ་རེད་ཡ། ད་རེད་ཡ། Long time. अब 4महीना के बाद हम लोग रागी मुद्दा खा रहे हैं भाई, जंगल में। देखो, 4ತಿಂಗಳಾಯ್ತು ನೋಡಿ। भाई जान, देखो भाई, अभी देखो। हाँ, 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 हाँ। सुपर, देखो भाई, अभी ऐसा खाना कहाँ मिलेगा भाई? जंगल में ऐसा खाना नहीं मिलता भाई, बहुत बढ़िया है। ಅದು ಬಡ ಎತ್ಕೊ ಬಾ. ಹಾಂ, ಚೀಲ ಎತ್ಕೊ ಬಾ. हाँ, पकड़ो, पकड़ो, जोर से पकड़ो। घुमाओ, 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 घुमाओ। ತಿರ್ಸಿ, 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 ತಿರ್ಸಿ। ಬೇಗ, ಬೇಗ ತಿರ್ಸಿ, ಬೇಗ। ಯಾಕೆ ಹೇಳಿದ್ರೆ ಬೆಂಕಿ ಕಮ್ಮಿ ಇದೆ ನೋಡಿ ಇಲ್ಲಿ. ಅವಳಿಗೆ ಎಲ್ಲ ಗೊತ್ತು. ಫೈವ್ ಸ್ಟಾರ್ಗೆ ಕೆಲಸ ಮಾಡಿದೆ ಅವಳು. ཅི་ཀིན་ཀི་ལོ་ལ་སྒོར་མོ་ག་ཚོད། 140། ཨ་ལེ། གོང་སྤར་ཟེར་ནས། སུ་དེ་200སུ་གཅིག་འདུག་ཨ་ལེ་ཕ་ག་ལ་180ན་ཁོ་200ཞིག་ནས་སྤེལ་རོགས་ཆོག་རུང་། ཏག་ཏག་རེད་ལབ་རེད། མི་ཚང་མ་ལ་གོང་དེ་བྱས་ཡང་ཁོ་ཡང་གོང་སྤར་རེད་འདི། ཐོང་དེ་ག་ལ་སྙོམས་པ་འགྲོ་ས་དེ་ཡོད་དེ་ཨེ་རི་ཡ་པུ་ར་ཤིང་ནགས་རེད་དེ། ཚང་མ་ཤིང་ནགས་རེད་དེ། དོ། ད་ང་ཚོ་ཡང་དེ་མེ་དེ་བསད་ཧོར་ད་མེ་དེ་མ་བསད་ད་ལྟ་ཇང་གལ་བ་བོ་སླེབས་སོང་ཀ་ཡུག་ཧོར་བཏང་སོང་། ཆུ་ལུད་བསད་ཧོར་ད། ཤེས་ཇང་གལ་བ་བོ་ཀ་ཡུག་ཧོར་བཏང་སོང་ད་སླེབས་རོགས་ཁྱེད་ཚོ་མེ་སྤར་ནི་ཁ་ཅིག་ཡིན་པ་ལ་སོང་། དེ་མེན་དེ་ལུག་ཀི་མ་དེ། འོ་དེ་ལ། ཕུང་པོ་རྒྱལ་ལ་ཁྱེད་འགྲོ་ག་ཞིག་དཔེ་ས་གི་འདུག་གི། རེད། ང་ད་ནི་ཉམས་སུ་མེད། རྐང་གསུམ་ལྷག་ཟེར་བ་དེ་ཨ་ནི་ཐབ་རེ་རེ་གང་འདུག་རེ་རེ་བཞག་ཡིན། དེ་ཐབ་ལ། ཨོ་ཡ། མོ་ད་རྐང་གསུམ་ལྷག་ཟེར་བ་འོ་དེ་ཐབ་གང་ལ་དེ་རྐང་རེ་རེ་ང་ཚོ་དེ་བཞག་ཡིན་དེ། ལགས་སོ། ད་ང་ཚོ་ལོག་འགྲོ་ཡ་ཡིན། ཡ་ལགས་སོ་ལགས་སོ་ལགས་སོ། ད་ང་ཚོ་དེ་ཉིན་གུང་གི་ཁ་ལག་ཟས་ངོ་ཟ་ཆུ་བཏུང་སབ་ཇི་འདི་ཚོ་ཨིན་འདྲས་ཞིམ་པོ་བྱུང་སོང་ད། ད་ང་ཚོ་དེ་ད། དེ་ནི་ཡ་ད་ཆུ་དེ་གཙང་པོ་གི་ཆུ་ལམ་ནང་ལ་ཆུ་དམིགས་བསལ་མི་འདུག་ད་ལྟ་ངའི་བརྙན་ཐུང་ནང་ལ་བཏོན་ཡོད་རེད་རོ། ཨ་ནི་ད་ཆུ་འདི་ཚོ་གཟབ་གཟབ་བྱས་ནས་བེད་སྤྱོད་ཡག་པོ་བྱས། ཉུང་ཉུང་བེད་སྤྱོད་བྱེད་དགོས་འདུག་ཨ་ནི་ཞུ་ཡ་ཡིན། ད་ད་ལྟ་ང་ཚོ་ཊང་ཀི་དང་པོ་དང་ཊང་ཀི་གཉིས་པ་གི་ཆུ་འདི་ང་ཚོ་འདི་ནས་ཡར་ཀི་ལོ་མི་ཊར་ད་ལྟའི་བཞི་འགྲོ་དགོས་རེད་བ། བཞི་ལྔ་འགྲོ་དགོས་དུས་ག་འདི་ནས་ཡར་ད་སྒང་ལ་ཆུ་ཏོག་ཙམ་ཡོད་རེད་མ་གཞི། འདི་ནས་མར་ལམ་ཁ་གི་ཆུ་ཆ་ཚང་ཞིག་སྐམ་ཚར་ཤག་ལབ་ནས་ཞུ་ཡ་ཡིན་འདུག་ད། ལགས་སོ་ལགས་སོ་ལགས་སོ། ད་སྤེན་པ་སྤེན་པ། སྤེན་པ། ད་ལགས་གཅིག་ལབ་ཡ། ངུ་འདུག་ན་ལ། ཡ་ད་ཟུག་ད། ཡ་སྤེན་པ་ད་ལགས་གཅིག་ལབ་ད། ཆུ་ཚང་མ་བཟོས་ཚར་རེད། ད་ང་ཚོ་ལོག་ཡོང་གི་ཡོད་པ། བའི། ཨོ་ལགས་སོ་ལགས་སོ་ལགས་སོ། ད་ང་ཚོ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་གོ། ད་ལྟ་དེ་ང་ཚོ་ཤིང་སྡོང་ཤིང་ནགས་ནང་ལ་ཡོད། ད་ཁ་ལག་ཟ་ཚར་ཡིན། ང་ཚོ་རྗེས་མའི་བརྙན་ཐུང་ནང་ལ་མཇལ་དགོས་ལབ་ནས་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་དེ། ད་ང་ཚོ་མི་ལྔ་འདི་ང་ཚོ་ལོག་ཡོང་བ་ཡིན། མར་ཤིང་ནགས་མར་ཐོན་ཡོང་བ་ཡིན། རྗེས་མའི་བརྙན་ཐུང་ནང་མཇལ་དགོས་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ལའིཀ་དང་ཀོ་མེན་ཊི་བྲིས་རོགས་གྱིས་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།